ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱི་སློབ་ཚན་ལ་འདི་སྐབས་སུ་ཧ་གོ་མ་སོང་། སྐད་གསལ་པོ་མི་འདུག་ར་བ། ག་རེ་བྱས་ཧ་གོ་མ་སོང་། དེ་བྱས་ནས་ད་ཁ་སང་གི་སློབ་ཚན་དེ་ངས་དེ་རིང་ཡང་བསྐྱར་ལབ་ཀྱི་ཡིན་ར་བ། ག་ཅི་ལ་ཁ་སང་སྐད་ཆ་གོ་གི་མི་འདུག་ར་བ། ཨོ་ཁེ། ཁ་སང་དེ་གྲངས་ཀ་ར་བ། ང་ཚོ་གྲངས་ཀ་དེ་ངས་དེ་གྲངས་ཀ་ང་ཚོ་100་ཙམ་ཞིག་རྩི་སྟངས་སྦྱངས་ཚར་བ། ད་དེ་ནས་མར་དེ་རིང་ག་འདྲ་སྦྱངས་ལབ་ཟེར་ན། ང་ཚོ་100་གི་སྒོ་ནས་མར་ག་འདྲ་རྩི་སྟངས་ཡོད་རེད་བ། དེ་ག་འདྲ་ད། ད་ཁ་སང་ང་ཚོ་ག་རེ་སྦྱངས་ཚར་རེད། 99། 99་རེད་བ། 99། ཨ་ནི་100་ལ་ག་རེ། 100། 100། 100་རེད་བ། 100། 一 ལབ་ཅི་རེད། 百 ལབ་ཟེར་ན་100་འདྲ་བོ་ཞིག་བརྩི་དགོས་རེད་བ། 100། རེད་བ། ད་ང་ཚོ་101། 100། ད་འདི་ལ་གཅིག་ཆད་རེད་དགོངས་དག་འདི་སྒང་ལ་གཅིག་ཆད་རེད། ཁྱོད་ཚོ་གིས་一 ཞིག་བྲིས་དགོས་རེད། ད་ངས་བྲིས་འདུག་བ། ཁྱོད་ཚོ་ཀློག་དེབ་ཉོས་ཡིན་ན་ཀློག་དེབ་སྒང་བྲིས་རོགས། ཨ་ནི་འབྲི་དེབ་སྒང་བྲིས་ཀྱི་ན་འབྲི་དེབ་སྒང་བྲིས་རོགས། 101། 101། 100 ལབ་ཟེར་ན་100་རེད་བ། 100། 零 ལབ་ཟེར་ན་ཀླད་ཀོར་རེད་བ། ཀླད་ཀོར། 一 ལབ་ཟེར་ན་གཅིག་རེད། 101 ལབ་ཟེར་ན་100 དང་བཅུ་མེད་གཅིག་ཡིན་ལབ། 101། 101 ལབ་ཟེར་ན་101་རེད་བ། ད་དེ་གུ་ལ་100། 100་རེད་བ། 零 九 ལབ་ཟེར་དགུ་རེད་བ། 109། 109། ད་དེ་101་ཕྱིན་ཚར་དེ་སྐབས་སུ་ཨ་ནི་གཉིས་བཞག་ཡོད་དེ་ལ། 102། 103། 103་ལབ་ནས་སོ་སོ་གི་སྦྱོར་ཀློག་གི་ཡི་གེ་དེ་གཅིག་པོ་གཅིག་བརྗེ་པོ་རྒྱག་ན་འགྲིག་གོ་རེད་བ། ད་109 ལབ་ཟེར་ན་109་ཆགས་ཚར། ད་110། 100། 100་རེད་བ། 10 ལབ་ཟེར་ན་10། 110། 110། 100། 100་རེད་བ། 10 ལབ་ཟེར་ན་10་རེད་བ། ད་དེ་འོ་ད། 110། ད་འདི་སྦྱོར་ཀློག་ལ་ཡི་གེ་གཅིག་ཆད་རེད་ཡ། 111། 111། 100 ལ་100་རེད་བ། 11 ལབ་ཟེར་ན་11་རེད་བ། 11། ད་111 ལབ་ཟེར་ན་111། 111། 111། ད་112་ཡིན་ན་112། 113་ཡིན་ན་113་རེད་བ། དེ་ཚོ་ཅིག་བྱས་ད་འགོ་ཚུགས་ས། ད་102། 102། 二 ལབ་ཟེར་ན་ད་20་གོ་དགོས། 102། འོ་མིན་ན་20་ལ་ག་རེ། 120། 20་རེད་བ། ང་ཚོ་སྦྱངས་ཚར་བ་གྲངས་ཀ་ནང་ལོགས་ལ། 120། 120་རེད་བ། 120། 120། ད་དེ་འོར་ད། 121། 100། 100 ལབ་ཟེར་100་རེད་བ། 21 ལབ་ཟེར་ན་21། 121 ལབ་ཟེར་ན་121་རེད་བ། 121། 121། ད་ཁྱོད་122་ལ་ག་རེ་རེད། 122། 一 དེ་二 ལ་བརྗེ་པོ་རྒྱག་ར་ནི། 123་ནི་123་རེད་བ། དེ་བརྗེ་པོ་རྒྱག་གཅིག་པོ་རེད་བ། རྩི་སྟངས་ཚང་མ་གཅིག་པ་རེད་ད། ད་དེ་འོ་ལ་130། 130། 130 ལབ་ཟེར་ན་130་རེད་བ། 130། ད་131 ལབ་ཟེར་ན་130། ཨ་ནི་འདི་སྦྱོར་ཀློག་ལ་གྲངས་ཀ་རྒྱག་རེད། 131། 131། 132 ལ་132། 133 ལ་133་རེད་བ། ད་དེ་སྦྱོར་ཀློག་བྲིས་རོགས། ཁྱོད་རང་གི་130་ག་ཚོད་ཡིན་ན་དེ་སྦྱོར་ཀློག་བྲིས་ད་འགོ་ཚུགས་སེ། 100། 100་རེད་བ། 39 ལབ་ཟེར་ན་139། 139 ལབ་ཟེར་ན་139། 39 ལ་39་རེད་བ། འོ་ཡ། དེ་རྗེས་ལ་100། 100། 40ལབ་ཟེར་ན་40། 140། 140། 140རེད་བ། ད་ཁྱོད་རང་གིས་141ལབ་ཟེར་ན་140ག་ལབ་རེད། 1། 141། 142ལབ་ཟེར་ན་142། 142། 143ལབ་རེད། ད་འདི་གི་140གི་རྒྱབ་ལོགས་ལ་ཁྱོད་གྲངས་ཀ་བྲིས་རེད། 140ག་ཚོད་རེད་རེད་བ། དེ་གྲངས་ཀ་འདི་བྲིས་རེད་ད། དེ་ཕྱིར་150། 150། 150ལབ་ཟེར་ན་150རེད། 100ལབ་ཟེར་ན་100རེད་བ། 50ལབ་ཟེར་ན་50། 150ལབ་ཟེར་ན་150རེད། 151ལབ་ཟེར་ན་150གི་རྒྱབ་ལོགས་ལ་1བྲིས་རེད། 151། 151། ད་152ལབ་ཟེར་ན་152། 152རེད། ད་དེ་ནས་130 140ཚང་མ་རྩི་སྟངས་གཅིག་པ་རེད་བ། ད་ལྟ་200ལ་200། 200། 200། 200། 200། ད་དེ་རྗེས་ལ་300། 300། 300རེད་བ། 400། 400། 400རེད་བ། 400། ཨ་ནི་500། 5ལབ་ཟེར་ན་ལྔ་རེད་བ། 100ལབ་ཟེར་100རེད། 500། 500རེད་བ། 500། དེ་རྗེས་ལ་600། 600། 600། 600། 600། དེ་རྗེས་ལ་700ར། 700། 700། 7ལབ་ཟེར་ན་བདུན་རེད་བ། 700། དེ་རྗེས་ལ་800རེད་བ། 100ལབ་ཟེར་ན་100། 800། 800། 800། 800། དེ་རྗེས་ལ་9ལབ་ཟེར་ན་དགུ་རེད་བ། 900། 900ལབ་ཟེར་ན་900རེད་བ། 900། ད་དེ་རྗེས་ལ་ང་ཚོ་གི་100ལབ་ཟེར་ན་100ཡིན་པ་ཧ་གོ་བ་བྱེད་ཡ། 100རེད་བ། ད་དེ་རིང་ང་ཚོ་1000། ད་དེ་ནོར་འདུག་ད་དགོངས་དག་དེ་ནོར་ཤག་རེད་བ། དེ་ནོར་ཤག་ད་འདི་སྒང་ལ་བྲིས་ཀྱི་ད། 1རེད། 1། 1། 1000ལབ་ཟེར་ན་1ལ་གཅིག་རེད་བ། 1000ལབ་ཟེར་ན་སྟོང་རེད། གཅིག་བཅུ་བརྒྱ་སྟོང་། 1000། 1000ལ་གོ་དགོས་རེད། 1000། 1000། 1000། ད་ང་ཚོ་གི་བརྒྱ་ནང་ལོགས་ལ་རྩིས་ཤེས་དགོས་ན་ནི་200 300 400 500 600ཚང་མ་རྩི་སྟངས་གཅིག་པ་རེད་རེད་བ། དམིགས་བསལ་ཁྱད་པར་ཅི་ཡང་ཡོད་མ་རེད། འགོ་ཚུགས་སོང་ངས། འོ་ཡ། ད་དེ་གུ་ལ་ང་ཚོ་གི་ད་འདི་ལ་དང་པོ་བྲིས་དང་ངེད་ཀྱི་དང་པོ། ད་ཀློག་བསྡད་ཡོད་ན་ཧ་གོ་ར། 2和2ལབ་ཟེར་ན། 2ལབ་མཁན་དེ། 和ལབ་ཟེར་ན་ད་ང་དང་ལབ་དགོས། ད་ང་དང་། 2ལབ་ཟེར་ན་གཉིས་རེད་བ། གཉིས། 2། 1 2ལ་སྦྱར་ཚར་བ། 2和2ལབ་ཟེར་ན་གཉིས་ལ་གོ་དགོས། ང་ཚོ་གྲངས་ཀ་གཉིས་ལ་ཀློག་སྟངས་གཉིས་ཡོད་རེད། 2གཅིག་དང་2རེད་བ། 都是ལབ་ཟེར་ན་ཚང་མ་རེད་ལབ་དགོས། ཚང་མ་རེད། ད་ཚང་མ་ག་རེ་རེད་ལབ་ཟེར་ན། ཨང་ཀི་གཉིས་ཀྱི། 2ལབ་ཟེར་ན་གཉིས་རེད་བ། 的ལབ་ཟེར་ན་གི་རེད། གི། ཨང་ཀི་གཉིས་ཀྱི་ནང་དོན་རེད་ལབ་ཟེར། 意思ནང་དོན། ད་བོད་ཡིག་ཐོག་ནས་བྲིས་རེད། 2 and 2དང་དེ་ཁ་ཐུག་དེ་བྲིས་ཡོད་རེད་བ། ང་ཚོ་སྒྲ་ཁྱེར་ནས་བྲིས་ཡོད་རེད་བ། དོན་གཅིག་ཡིན་ལབ་ཟེར། དོན་དེ་གཅིག་པ་རེད། 2ལབ་ན་འདྲ། 2ལབ་ན་འདྲ། གྲངས་ཀ་གཉིས་ལ་གོ་དགོས། འགོ་ཚུགས་སོང་། ད་ང་ཚོ་ཁ་ཚ་གྲངས་ཀ་བཞག་ན་1 2ལ་སྦྱར་རོགས། ཡང་2ལབ་ཟེར་ན་མཚམས་མཚམས་ལ་ཡང་2ལ་གོ་གི་ཡོད་པ་བཟོ་འདྲ་ཞིག་འདུག་བྱས་ཙང་། 2དང་2གཉིས་ཆ་གྲངས་ཀ་གཉིས་ལ་གོ་གི་རེད། ནང་དོན་གཅིག་པ་རེད་ལབ། འགོ་ཚུགས་སོང་ཨ། ད་གཉིས་པ་དེ་ལྟ་ཤོག་གཉིས་པ་དེ་ཁོ་ག་རེ་བྲིས་འདུག་ལ། 在量词前། 在ལབ་ཟེར་ན་ཡོད་པ་རེད་བ། 量词ལབ་ཟེར་ན་གྲངས་ཚིག་ལབ་དགོས་རེད། གྲངས་ཚིག་ད་ང་ཚོ་གྲངས་མ་འགྲོ་རེད་ར། 量词前ལབ་ཟེར་ན་སྔོན་ལ། 2的། 2的ལབ་ཟེར་ན་གཉིས་ཀྱི་རེད་བ། 发音ལབ་ཟེར་ན་ད་ང་ཚོ་སྒྲ་ལབ་དགོས་རེད། སྒྲ་གདངས་ལབ་དགོས་རེད། སྒྲ་མར་སྟོན་ཆོག་ར། 发音是2ལབ་ཟེར་ན་2དཔེ་ཞིག་དང་ལབ་ཟེར། གྲངས་ཚད་སྒང་ལ་སླེབས་དུས་སྐབས་སུ་མང་ཆེ་ཤོས་ལིའང་ལབ་རེད། པིས་དང་ལ་ས་དེའི་འོག་ལ་དཔེ་བཞག་རེད་བ། ང་ཚོ་རྗེས་ལ་ལྟ་གི་ད་རེད་བ། དཔེར་ན་ཁོ་གི་གྲངས་ཚད་ག་འདྲ་འདྲ་ཅིག་ལབ་ཟེར་ན། 例如 ལབ་ཟེར་ན་དཔེར་ན་ལབ་དགོས་རེད། ད་འདི་གི་དཔེར་ད། གྲངས་ཚད་ཀྱི་སྔོན་ལ་ཡོད་ན་ལིའང་ལབ་ནས་ཀློག་ལབ་ས། ག་ད་ག་འདི་གི་ཉང་ལབ་ནས་ཀློག་ཡ་གི་ཡིན་པ་འདི་གུ་ལ་དཔེ་བཞག་རེད། དཔེར་ན། 两本书། 两 ལབ་ཟེར་ན་གཉིས་རེད་བ། 本 ལབ་ཟེར་ན་ཀློག་དེབ་ཀྱི་ཕྲད་འདྲ་བོ་ཅིག་རེད། 书 ལབ་ཟེར་ན་དེབ་རེད། 两本书 ལབ་ཟེར་ན་དེབ་གཉིས། Two books རེད་བ། 两本书 དེབ་གཉིས། ད་ང་ཚོ 两个书 ལབ་ན་འགྲིག་གོ་མ། 两本 ལབ་ནས་ཡིན་གཅིག་མིན་གཅིག་本 བེད་སྤྱོད་བཏང་རེད་བ། 两本书། ད་དེ་རྗེས་ལ་两只། 两只། 两 ལབ་ཟེར་ན་གཉིས་རེད་བ། 只 ལབ་ཟེར་ན་ད་སེམས་ཅན་གྱི་ཕྲད་འདྲ་བོ་ཅིག་རེད་བ། 两只狗། 狗 ལབ་ཟེར་ན་ཁྱི་རེད་བ། 两只狗 ལབ་ཟེར་ན་ཁྱི་གཉིས་ལབ་རེད། ཁྱི་གཉིས། Two dogs རེད་བ། 两只狗 ཁྱི་གཉིས། ད་ལྟ་གསུམ་པ་དེ། 若 ལབ་ཟེར་ན་གལ་སྲིད་ལབ་རེད། གལ་སྲིད། 若 གལ་སྲིད་ལབ་ཀྱང་ང་ཚོ། 若། 数字 ལབ་ཟེར་ན་གྲངས་ཀ་ལབ་རེད། གྲངས་ཀ། 超过 ལབ་ཟེར་ན་བརྒལ་བ། བརྒལ་བ་རེད་བ། ཕར་བརྒལ་བ། 十 ལབ་ཟེར་ན་10། གལ་སྲིད་གྲངས་ཀ་དེ་10ལས་བརྒལ་ཟེར་ན། 读作两 ལབ་ཟེར་ན་གཉིས་ལ་བེད་སྤྱོད་བཏང་ལབ་ཟེར། འགོ་ཚུགས་སེ། དཔེར་ན། 200། 200 རེད་བ། 200། ཨོ་ཁེ། ད་དེ་100ལས་བརྒལ་སོང་ན་རེད་ཤག་རེད་བ། གྲངས་ཀ་10ལས་བེད་སྤྱོད་བྱེད་རྒྱུ་ཡིན་ན། ཨོ་ཁེ། 200། 200རེད་བ། 2000ལབ་ཟེར་ན་ག་རེ། 2000ལབ་ཟེར་ན་2000ཆགས་འགྲོ་རེད་བ། 2008། 零 ལབ་ཟེར་ན་ཀླད་ཀོར་རེད་བ། 八 ལབ་ཟེར་ན་བརྒྱད། 2008ལབ་ཟེར་ན་ད་ག་རེ་ཆགས་རེད། གཅིག་གཉིས། གསུམ། བཞི། འདི་རེད་པས། 2008། 个十百千 རེད་དོ། 2008། ད་དེ་འོག་ལ་二 ལབ་མཁན་ཞིག་འདུག་ཨ། 用来 ལབ་ཟེར་ན་བེད་སྤྱོད་བཏང་བ་རེད་བ། 描述 ལབ་ཟེར་ན་ད་ང་ཚོ་གི་ཁ་ལོ་རེད། མི་གཅིག་ལ་ཌི་སི་ཁ་རའིབ་བྱེད་པ། འགྲེལ་བཤད་རྒྱག་པ་ཅིག་ལ་བེད་སྤྱོད་བཏང་དགོས་རེད་བ། 顺序 ལབ་ཟེར་ན་བང་རིམ་བྱས་ནས། ད་二 ལབ་མཁན་དེ་ག་འདྲ་ཞིག་བེད་སྤྱོད་བཏང་དགོས་ལབ། ང་ཚོ་བང་རིམ་བྱས་ནས་སྐད་ཆ་བཤད་ཡ་ཅིག་ཡོད་ར། དཔེར་ན་ཁོ་ཨང་དང་པོ་རེད། ཁོ་ཨང་གཉིས་པ་རེད་ལབ་ཟེར་ན་二 བེད་སྤྱོད་བཏང་གི་རེད་ལབ། དཔེར་ན་ང་ཚོ་དཔེ་བཞག་རེད། དཔེར་ན། 第二名། 第二名། ད་དེ་ན་两 བེད་སྤྱོད་བཏང་མི་འདུག་二 བེད་སྤྱོད་བཏང་འདུག་ག་ཅི་ལབ་ན་ཁོ་བང་སྒྲིག་དགོས་རེད། 第一名 ལབ་ཟེར་ན་ཨང་དང་པོ། 第二名 ལབ་ཟེར་ན་ཨང་གཉིས་པ། བང་སྒྲིག་ནས་ལབ་དགོས་རེད་བ། ཨང་གཉིས་པ། འགོ་ཚུགས་ས། ཨོ་ཡ། ད་二楼། 二 ལབ་ཟེར་ན་གཉིས་རེད། 楼 ལབ་ཟེར་ན་ཐོག་བརྩེགས་ལབ། 二楼 ལབ་ཟེར་ན་ཐོག་བརྩེགས་གཉིས་པ། 二楼 ཐོག་བརྩེགས་གཉིས་པ། རེད་བ། ད་དེ་ནང་ལ་使用于小数和分数时读作二 ལབ་ད། ད་ང་ཚོ་གི་小数 ལབ་ད་ང་ཚོ་གི་དེ་རེད། གྲངས་ཀ་ལ་ཆུང་བ་ཡིན་དུས་སྐབས་སུ་མང་ཆེ་ཤོས་二 ལབ་བེད་སྤྱོད་བཏང་གི་རེད་ད། 0.2། 零 ལབ་ཟེར་ན་ཀླད་ཀོར་རེད་བ། 点 ལབ་ཟེར་ན་ཚེག་ལ་གོ་དགོས། ཚེག་ལ་ཚབ་ཅིག་རྒྱག་རྒྱུ། 0.2 ལབ་ཟེར་ན་ཀླད་ཀོར་ཚེག་གཉིས་ལབ་དགོས། 零 ལབ་ཟེར་ན་ཀླད་ཀོར། 点 ལབ་ཟེར་ན་ཚེག་ལ་གོ་དགོས། 二 ལབ་ཟེར་ན་གཉིས་རེད་བ། ཀླད་ཀོར་ཚེག་གཉིས། ད་三分、三分之二། 三 ལབ་ཟེར་ན་གསུམ་རེད་བ། 分之 ལབ་ཟེར་ན་ཆ་ནས་ལབ། གསུམ་ཆ་ནས་གཉིས། 三分之二། གསུམ་ཆ་ནས་གཉིས། འགོ་ཚུགས་སེ། གསུམ་ཆ་ནས་གཉིས། ཨོ་ཁེ། ད་དེ་རིང་ང་ཚོ་གི་འདི་གཅིག་པོ་ཡིན་ད། ལྔ་པ་མི་ཞིག་འགྲོ་གི་ར། ཨ་ནི་སོ་སོ་ངོས་ནས་ལྟ་ར། དོགས་པ་ཡོད་ན་ང་ལ་དྲི་བ་དྲི་རོགས་བྱེད་ར། ད་དེ་སྐད་གསར་པ་གསལ་པོ་གོ་བའི་རེ་བ་ཡོད་ར། ལགས་སོ། ཐུགས་རྗེ་གནང་།